ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026་ལོའི་ད་ཕྱི་ཟླ་4་པའི་ཚེས་7་ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁ་བ་ད་ཅིག་ད་སྐར་མ་སྐར་མ་ལ་ཁ་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དུས་ཚོད་སྐོར་ལ་ཁ་བ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེར་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ད་ཚེས་6་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ཁོ་ད་ཅིག་གོ་སྐབས་འདྲ་བོ་ཅིག་ག་སྤྲད་ལབ་ན། ད་དེ་ཡང་དེ་རིང་དེ་ད་ཚེས་7་བར་དུ་ད་ཨི་རན་ངོས་ནས་ཨ་ནི་ཨ་རི་མཉམ་དུ་དེར་ད་ཅིག་གྲོས་ཆོད་ཅིག་བཞག་ཡ་ཡིན་ནའང་རེད། ཡང་མེད་ན་ཨ་ནི་ཨི་རན་ཁོ་རང་དེར་ད་ཅིག་ཌམ་སུ་ལ་ཡིད་སྐྱོ་དེར་ད་ཅིག་རྒྱལ་སྤྱིའི་གི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་དེ་ཨ་ནི་ངེས་པར་དུ་སྒོ་ཕྱེ་གི་ཡོད། དེ་འདྲ་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཡོད་བ། ཨ་ནི་གལ་སྲིད་ད་དེ་རིང་བར་དུ་སྒོ་མ་ཕྱེ་བ་ན་ཨ་ནི་དེའི་སྐབས་སུ་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་བས་དེ་ད་ཅིག་དྲག་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་བྱས་ཀྱི་ཁ་བས་ད་ཅིག་གང་ལྟར་བས་དེ་ད་ཨི་རན་ནང་ལ་ཡོད་རྒྱུ་དེར་ད་གློག་ཁང་གལ་ཆེ་བོ་དང་ཨ་ནི་སྤྱིར་བཏང་གང་ལྟར་བསྟི་གནས་གལ་ཆེ་བོ་མང་པོ་ཞེ་པོ་ཅིག་བས་དེ་རྩ་མེད་བཟོ་ཡ་མི་དེ་འདྲའི་ཉེན་བརྡ་ཅིག་ཡང་བཏང་ཡིན་པ། འོ་དེ་འདྲ་སོང་ཙང་ད་དེའི་ཉེན་བརྡ་བཏང་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་དེ་ད་ཚེས་7་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡང་འགོ་ནས་ཕར་ད་ཅིག་ཨི་རན་ལ་ཉེན་བརྡ་འདྲ་བོ་ཅིག་ཡང་བཏང་འདུག་ད་དེ་ག་རེ་བཏང་ཤག་ལབ་ན། ད་དེ་ད་སྤྱིར་བཏང་ཁ་སང་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་སྐབས་སུ་ད་དེ་རིང་ཚེས་7་བར་དུ་ལབ་རོགས། ད་ཡིན་ན་དེ་རིང་ཚེས་7་བར་དུ་ལབ་ན་ད་དེ་རིང་ཡང་ཁོ་ཉི་མ་དེ་མ་གཏོགས་ཆུ་ཚོད་དེ་གས་སྤྲད་མ་འོ། དེ་འདྲ་སོང་ཙང་ད་དེ་རིང་གི་གང་ལྟར་ད་ཚད་གཞི་དེ་ད་དེ་རིང་ཕལ་ཆེར་ད་ང་ཚོ་དགོང་དག་ལ་ཡོང་ཁོ་ད་མཚན་དཀྱིལ་མ་གི་ཆུ་ཚོད་8་པ་བར་དུ་ད་དེ་གི་དུས་ཚོད་དེ་སྤྲད་ཡིན་ལབ་རོགས། ད་ཡང་ཆུ་ཚོད་8་པ་དེ་ཕལ་ཆེར་ད་ང་ཚོ་ད་ཨ་རི་གི་དེར་ད་ཆུ་ཚོད་1་ལ་ཡིན་ཟེར་བ་དེ་འདྲ་སོང་ཙང་ཨ་ནི་ཆུ་ཚོད་8་པ་བར་དུ་ཡིན་གཅིག་ཁ་ཅིག་ད་ཨ་རི་མཉམ་དུ་ད་གན་རྒྱ་བཞག་ཡིན་ན་ཡང་མིན་ན་ཚོང་ལམ་དེ་སྒོ་ཕྱེ་བར་ཨ་ནི་དེ་གལ་སྲིད་ཚོང་ལམ་སྒོ་དེ་མ་ཡང་མ་གང་ད་སྲིད་འཛིན་ཁྲོམ་གྱི་ཉེན་བརྡ་བཏང་ན་ཅིག་མ་བཞག་ན་དེའི་སྐབས་སུ་ད་བས་དེ་ཁ་སང་ཚེས་ཁ་ལོ་ད་ཅིག་དྲུག་གི་ཉེན་བརྡ་བཏང་དང་ཏིག་སེ་བས་དེ་ཉེན་བརྡ་ཞེ་པོ་ཅིག་ཞེད་སྣང་ཚ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་བས་དེ་ཨིན་ཇི་ག་རེ་ཤོད་ན་སི་ཝི་ལའི་ཛེ་ཤན་ཚང་མ་བས་དེ་ད་རྩ་མེད་བཟོ་ཡ་མ་ག་བས་ཚང་མ་ད་བས་དེ་ཤི་གི་ལབ་ད་སི་ཝི་ལའི་ཛེ་ཤན་ཚང་མ་ཌེཌ་ལབ་སྐབས་སུ་ད་དོ་སི་ཝི་ལའི་ཛེ་ཤན་ལབ་སྐབས་སུ་དཔེ་ཡིན་ལབ་གི་རེད། དཔེ་ཡིན་ལབ་སྐབས་སུ་ཨ་ནི་ཨི་རན་ལབ་མཁན་རྒྱལ་ཁབ་དེ་ད་ག་སེ་ཁོ་རྒྱལ་ཁབ་ཆུང་ཆུང་དེ་རེད་ཁྱད་མ་རེད་བ། ཁོང་ཚོ་ཡིན་ན་བས་དེ་ལོ་རྒྱུས་གཏིང་རིང་པོ་ཡོད་རྒྱུ་ཨ་ནི་བས་དེ་ད་གང་ལྟར་དཔེ་ཡིན་ག་ནི་ཁོ་ཚོ་ཞེ་པོ་ཅིག་ཕྱུག་པོ་ཡིན་ལབ་རེད། འོ་དེ་འདྲ་སོང་ཙང་བས་དེ་ད་དོ་གང་ལྟར་ཨི་རན་ལ་རྒྱལ་ཁབ་དེ་བས་རྩ་མེད་བཟོ་ཡ་མེད་དེ་འདྲའི་ཉེན་བརྡ་ཅིག་དེ་རིང་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བཏང་བྱུང་བ་དེ་འདྲ་སོང་ཙང་ད་ཨ་རི་གི་ཆུ་ཚོད་8་པ་ཆུ་ཚོད་8་ཀྱི་རྗེས་ནས་ནི་ཞེ་པོ་ཅིག་གང་ལྟར་ད་ཅིག་འགྱུར་བ་ཞེད་སྣང་ཚ་བོ་ཅིག་ཡོང་ཡ་མེད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་བྱས། ད་ཡིན་ནའང་འགྱུར་བ་དེ་འདྲ་ཅིག་སླེབས་ཀྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་ཅིག་བཏང་ད་དེ་རིང་ད་སྲིད་འཛིན་ཁྲོམ་ངོས་ནས་དེ་འདྲ་ཉེན་བརྡ་བཏང་ཡ་སི་མཉམ་དུ་ཡང་སྐད་ཆ་གཞན་མ་ཅིག་ག་ལ་བཤད་ན་གཅིག་བྱས་ན་ཆུ་ཚོད་8་པ་གི་རྗེས་ནས་ཡང་གནས་ཚུལ་ཡག་པོ་ཞེ་པོ་ཅིག་ཡོང་མདོག་ཁ་པོ་རེད་ལབ། ད་གནས་ཚུལ་ཡག་པོ་ལབ་ཡ་ཞིག་ལ་ད་དེ་སྲིད་འཛིན་ཁྲོམ་ངོས་ནས་ཕར་ཨི་རན་ཉེན་བརྡ་བཏང་ནང་ད་ཡང་ཅིག་གྲོས་ཆོད་བཟོ་ར་བཞག་ཐུབ་ཡོད་དེ་འདྲའི་གནས་སྟངས་ཡང་མིན་ན་ཚོང་ལམ་དེ་སྒོ་ཕྱེ་དེ་འདྲ་ཡང་རེ་བ་ཡོད་བཟོ་རེད་འདུག་ད་སོང་ད་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ག་ལོ་ད་ཅིག་ད་རྣམ་འགྱུར་བཟོ་ར་གཉིས་ཅིག་བསྟན་བྱས། ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ག་ལོ་ད་ཅིག་ཡག་པོ་ཅིག་ཡོང་མདོག་ཁ་པོ་དེ་འདྲ་ཡང་སྐད་ཆ་བཤད་ཀྱི་ནས་ཕར་ཕྱོགས་དེ་ལ་ཨི་རན་གྱི་ལན་སྤྲད་སྟངས་སུ་ལྟ་ཡི་སྐབས་སུ་ག་ལོ་ད་ཨི་རན་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཉེན་བརྡ་ཚོ་ལ་ཕར་ལན་སྤྲད་སྟངས་དེ་རྒྱུན་ནས་ཡག་པོ་མི་འདུག་གང་ལྟར་ཁོང་ཚོ་ངོས་ནས་སྲིད་འཛིན་ཁྲོམ་ལབ་པ་ནང་ལྟར་གྱི་རྩ་བ་ཉིད་ནས་གང་ལྟར་མགོ་ཅིག་སྒུར་རེ་རེད་མི་འདུག་ད་དོ་གང་ལྟར་ཨ་རི་གི་བཤད་རྒྱུ་དེ་ཁོང་ཚོ་གི་རྩ་བ་ཉིད་ནས་བྱེད་རེད་མི་འདུག་ད་དོ་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་རྦད་དེ་ཨི་རན་ལ་ནི་རྒྱལ་ཁབ་ཁོ་རང་རྩ་མེད་བཟོ་གི་ཡིན་ན་མིན་ན་གང་ལྟར་ཁོང་ཚོ་གིས་རྦད་དེ་ཉན་གི་མེད་ལབ། ད་དཔེར་ན་སྲིད་འཛིན་ཁྲོམ་གྱིས་དེ་འདྲའི་ཉེན་བརྡ་བཏང་ཚར་རྗེས་ལ་ཨ་ནི་ཨི་རན་དེ་འདྲའི་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་དེ་ལ་ཕར་མགོ་ནས་ཉེན་བརྡ་འདྲ་ག་རེ་བཏང་འདུག་ལབ་ན། ཨ་ནི་གལ་སྲིད་ད་སྲིད་འཛིན་ཁྲོམ་ངོས་ནས་ད་དེ་འདྲའི་ཉེན་བརྡ་བཏང་གི་ནང་ད་དེ་ལག་ལེན་ལ་ཅིག་སླེབས་བྱུང་བ་ཡིན་ན་ཨ་ནི་རྦད་དེ་ཨི་རན་ངོས་ནས་ཕར་ཨ་རི་དང་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ཨི་ཟི་རལ་རེད། ཨ་ནི་དེ་ད་གང་ལྟར་ཨ་རབ་རྒྱལ་ཁབ་ཚོ་ལ་གཏོར་སྐྱོན་ཞེ་པོ་བཏང་། ཨ་ནི་ཁོ་ཚོ་གཏོར་སྐྱོན་བཏང་ས་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨ་རི་དང་བཞག་ཤོག་ག་རེ་ཟེར་ན་ཨ་རི་ད་ལྟའི་ཆ་ལ་ཁ་ཆེ་ས་ཁུལ་ནས་སྣུམ་ཞེ་པོ་དབོར་དགོས་མི་འདུག་ད་ཡིན་ན་གང་ལྟར་ཨ་རི་དང་ཨི་ཟི་རལ་ཨ་ནི་ཁོང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་རྦད་དེ་གང་ལྟར་ད་ཅིག་དུས་ཚོད་རྒྱུན་རིང་པོ་ཞེ་པོ་ཞིག་ནང་ལ་ཨ་ནི་སྣུམ་དང་གེ་སི་དང་མ་རག་ཡ་བཟོ་ཡ་མེད་དེ་འདྲའི་ཉེན་བརྡ་ཅིག་ཨི་རན་ད་དེ་གསར་བརྗེ་དམག་དཔུང་ངོས་ནས་ཅིག་བཏང་འདུག་ཨ་ནི་ཁོང་ཚོ་དེ་འདྲའི་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་རན་དེར་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ངོས་ནས་སྐད་ཆ་དེ་རང་བཤད་འདུག་གང་ལྟར་ད་ཅིག་གང་ལྟར་སྲིད་འཛིན་ཁྲོམ་གྱིས་ཅིག་ཉེན་བརྡ་དེ་ཅིག་བཤད་བྱས་ཅིག་ཁས་ལེན་བྱས་ཚབ་ལ་ གང་ལྟར་སྲིད་འཛིན་ཁྲོམ་གྱི་ཉེན་བརྡ་དེ་ནི་ང་ཚོ་རྦད་དེ་ཐར་གྱི་རེད། གང་ལྟར་ང་ཚོ་དེ་རྩ་བ་ཉིད་ནས་ཞེད་ཀྱི་མེད། གང་ལྟར་ད་མཐའ་མ་རྒྱལ་ཁ་དེ་ང་ཚོ་ཨི་རན་ལ་ཐོབ་ཀྱི་རེད་ལབ་དེ་འདྲའི་གང་ལྟར་ཁོང་ཚོས་དཔེ་སྐད་ཆ་དེ་འདྲ་བཤད་འདུག་འོ་དེ་འདྲ་སོང་ཙང་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གྱི་གཅིག་བྱས་ན་ཡག་པོ་ཞིག་ཡོང་གི་ལབ་ཡིན་དེ་ད་ཏིས་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་དེ་ཁག་པོ་ཡིན་པ་ན་གང་ལྟར་ཕྱོགས་གཅིག་ནས་ཨ་ནི་ད་ལས་སྲིད་འཛིན་ཁྲོམ་དེ་རིང་ཉེན་བརྡ་བཏང་ནང་ལྟར་གྱི་ཨ་ནི་ཨི་རན་ཡང་ཅིག་ཞེད་ཀྱི་ཡོད་དེ་འདྲའི་གནས་སྟངས་རེད་འདུག་ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཚེ་ལ་ད་རྦད་དེ་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་གྱི་གཞོན་སྐྱེས་ཚོ་ལ་ཕར་ད་ཅིག་སྐུལ་མ་སོགས་ལ་བཏང་ཡིན་ན་ཡང་མ་ག་ད་ཁོང་ཚོ་ལ་ཕར་འབྲེལ་བ་བྱས་བྱས་ད་ད་ལྟ་ཚེ་ལ་ཁོང་ཚོ་ངོས་ནས་རྦད་དེ་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་གློག་ཁང་གལ་ཆེ་བ་དང་ཨ་ནི་ལྟེ་གནས་གལ་ཆེ་བ་སོགས་སྲུང་སྐྱོབ་བྱེད་ག་ཡོང་གི་ཡོད་དེ་འདྲའི་སྐུལ་མ་དང་བཏང་གནས་ཚུལ་ཐོན་གྱི་འདུག་བ། ད་འདི་ག་རེ་ཟེར་ན་གལ་སྲིད་གློག་ཁང་གལ་ཆེ་དང་ལྟེ་གནས་གལ་ཆེ་ཚང་མ་མི་གིས་བསྐོར་བཞག་ན་ད་དེ་ཚོ་དཀྱིལ་མ་ལ་བམ་དེར་གཡུག་ཐུབ་ཀྱི་མ་རེད། ཨ་ནི་རྦད་དེ་ད་དམག་ཁྲིམས་དང་འགལ་བའི་ལས་ཀ་བྱེད་ན་ཚོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་དཔེ་ཐབས་ཤེས་ཅིག་གི་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨི་རན་ཡང་ཅིག་ཞེད་ཀྱི་ཡོད་དེ་འདྲ་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་དེ་འདྲ་སྲིད་འཛིན་ཁྲོམ་འདིར་ད་ཅིག་ཉེན་བརྡ་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཡང་ཅིག་གསལ་བོ་འདྲ་བོ་ཅིག་ག་ལབ་འདུག་ལབ་ན། ད་དེ་གང་ལྟར་ཁ་སང་དང་དེ་རིང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཉེན་བརྡ་བཏང་ནང་ལྟར་གྱི་དངོས་གནས་ཚུལ་ད་ག་ཚོད་ཨི་རན་གྱི་གང་ལྟར་ད་ཅིག་ཁས་ལེན་འགྲོ་མ་བྱས་ན་རྒྱ་སྐྱེད་ཀྱི་ཉེན་བརྡ་བཏང་དེ་ནང་ལ་ཅིག་སླེབས་ཀྱི་རེད། ག་ཚོད་སྲིད་འཛིན་ཁྲོམ་འགྲོ་ཤག་ཟེར་བ་ནི་ཁོ་ཁ་བཤད་ནས་དེ་ཉིད་དེར་རྩ་བ་ཉིད་ནས་མ་རེད། ག་ནས་ཁ་ནས་བཤད་པ་ནང་ལྟར་གྱི་རྒྱ་སྐྱེད་རྒྱ་གང་ལྟར་བས་ད་ལག་ལེན་ལ་ཅིག་སླེབས་ཀྱི་རེད་ཟེར་བ་དེ་འདྲ་སོང་ཙང་ད་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་གོ་སྒྲིག་གལ་ཆེ་སྤྱང་པོ་ཡོད་ཨ་ནི་ཁོང་ཚོ་གི་བསམ་བློ་ཡག་པོ་བཏང་ཐུབ་ན་ད་ཡིན་གཅིག་མིན་གཉིས་ད་ལྟ་ཚེ་ལ་གན་རྒྱ་ཅིག་བཞག་དགོས་རེད། དེ་མ་གཏོགས་རྒྱ་སྐྱེད་རྒྱ་གང་ལྟར་བས་ད་ཅིག་ཞེད་སྣང་ཚ་བོ་ཞིག་ཡོང་གི་རེད། ཨ་ནི་དེ་ཞེད་སྣང་ཚ་བོ་ཡོང་བ་ཡང་ད་རྡོག་རྡོག་བྱས་ན་ད་སྤྱིར་བཏང་ད་ལས་ད་ལྟ་དམག་འཁྲུག་དེ་ཤོར་ར་ནས་བཟུང་བྱས་ད་དམག་འཁྲུག་དེ་འགོ་བཙུགས་ར་ནས་བཟུང་བྱས་ཉི་མ་38་འགྲོ། ད་ཡིན་ན་དེའི་ནང་ལ་ད་སྤྱིར་བཏང་ཨ་རི་གིས་ཨི་རན་ཕར་གཏོར་སྐྱོན་ཞུ། ད་ཡིན་ན་གཏོར་སྐྱོན་བཏང་ཡིན་ན་གང་ལྟར་ཨ་རི་གིས་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཡིན་ནའང་རེད་ཡང་གང་ལྟར་ལག་ཆ་ཞེད་སྣང་ཚ་བོ་ད་རུང་ཡང་བེད་སྤྱོད་བྱས་མེད། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨ་རི་འུ་ཐུག་ན་ད་ག་རེ་སྲིད་འཛིན་ཁྲོམ་འུ་ཐུག་ན་རྒྱ་རྒྱ་རྒྱ་དེ་ཚོས་བེད་སྤྱོད་བྱེད་ཀྱི་རེད་ལབ་དེ་འདྲའི་སྐད་ཆ་དེ་འདྲ་ཇེ་ཌི་ཝན་སི་ངོས་ནས་བཤད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ཇེ་ཌི་ཝན་སི་ལབ་བྱས་ན་ད་ད་ལས་ད་ལྟ་ཨ་རི་ངོས་ནས་ནི་ཨི་རན་ལ་ཕར་དམག་རྒྱག་ཡག་གི་དམིགས་ཡུལ་ད་ད་ལྟ་ཚེ་ལ་རྦད་དེ་ཚང་མ་གྲུབ་ཚར་རེད། ད་ཡིན་ན་གྲུབ་ཚར་བ་ལ་ཁ་ད་དེ་རིང་དུ་ཉེན་བརྡ་བཏང་རྒྱུ་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་རྒྱུ་མ་བྱས་རྒྱ་རྒྱ་རྒྱ་ཅིག་ཡོང་གི་ཡོད། དེ་འདྲ་ཡང་བས་ཉེན་བརྡ་ཅིག་བཏང་འདུག་བ། ཨ་ནི་དམིགས་སུ་བཀར་ཀྱང་ད་སྲིད་འཛིན་ཁྲོམ་གྱིས་ཉེན་བརྡ་བཏང་ཡ་དང་ནི་ཇེ་ཌི་ཝན་སི་ཉེན་བརྡ་བཏང་ཡ་སོགས་ཕལ་ཆེར་ང་ཚོ་ཅིག་ཞིབ་བསྡུར་སོགས་བྱས་ཅིག་ལྟ་ཡོད་སྐབས་སུ་ད་ཁ་ལོ་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་ན་རེད་ཡང་ཁ་ལོ་ད་ཅིག་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ཚོད་དཔག་གི་བཟོ་འདྲ་ཡིན་ན་ཡང་མ་གཏོགས་ཁོང་ཚོ་དཔེ་གླེང་སློང་ཞིག་ག་རེ་བྱས་ད་ལྟའི་ཆ་ལ་ད་སྲིད་འཛིན་ཁྲོམ་དང་རྦད་དེ་ཇེ་ཌི་ཝན་སི་སྐད་ཆ་བཤད་སྟངས་ལྟ་སྐབས་སུ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་འདྲས་ཀྱི་ཁོང་ཚོ་རྣམ་འགྱུར་དེར་བསྟན་གྱི་འདུག་ག་རེ་ཟེར་ན་ད་དང་པོ་དེ་ལ་སྲིད་འཛིན་ཁྲོམ་ག་ལབ་ཟེར་ན་རྦད་དེ་ད་ཁོ་ད་ག་སེ་ཨི་རན་ནང་ལ་ཡོད་རྒྱུ་གི་ཨི་རན་གྱི་གློག་ཁང་དང་ཅིག་ལྟེ་གནས་གལ་ཆེ་ཙམ་མ་ཡིན་པ་སི་ཝི་ལའི་ཛེ་ཤན་ཁོ་རང་རྦད་དེ་རྩ་མེད་བཟོས་འདུག་ད་རྦད་དེ། དཔེ་ཡིན་ལབ་རོགས་ད་ང་ཚོ་དཔེ་ལོ་རྒྱུས་ཁོ་རང་ནག་བསུབ་བཏང་གི་སྐད་ཆ་བཤད་རོགས། དེ་འདྲ་སོང་ཙང་ད་དེ་འདྲའི་ལབ་སྐབས་སུ་ཕྱིན་ཆད་དེ་རྦད་དེ་རྡུལ་ཕྲན་མཚོན་ཆ་ཡིན་དེ་འདྲ་ཡང་དཔེ་གླེང་སློང་བྱས་དེ་འདྲ་གླེང་སློང་བྱས་ཙང་མ་ནི་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་ཁ་ཤས་ཀྱིས་དེ་སྤྱི་ཚོགས་དྲ་རྒྱ་ནང་ཡིད་དེར་བྲིས་འདུག་འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ལམ་སང་ཡང་ཨ་རི་ཕོ་བྲང་དཀར་པོ་ངོས་ནས་ད་ཅིག་གསལ་བཤད་བཟོ་རེ་ནས་ཡང་ལན་ཞིག་ག་འདྲ་བྱས་ན་ད་དེ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དེ་ལབ་ཡ་དེ་དང་འབྲེལ་བ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་ད་དམངས་གཙོ་ཚོགས་པ་དེ་རེད་ད་ཅིག་ཡི་གེ་བྲིས་ཉིན་ད་དེ་ད་ག་སེ་ཁོ་རྦད་དེ་ཁ་ལོ་ད་ཅིག་ཐང་ཐང་མི་སྐྱོ་སོ་མ་ད་ཁོ་གི་ད་མི་མང་ལ་ཁ་ལོ་ད་ཅིག་རྦད་དེ་ཆོབ་ཀྱི་སྐྱོ་ར་རེད་ལ་དེ་རེད་ཡང་ག་ད་བས་གསལ་བཤད་འདྲ་བོ་ཅིག་བྱས་ཆོག་དེ་ར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཅིག་སྲིད་འཛིན་ཁྲོམ་དང་ད་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོང་ཚོ་ཉེན་བརྡ་བཏང་ད་ལྟ་ཡིན་ཁོ་ཚོ་ཅིག་གང་ལྟར་ཞེད་སྣང་ཚ་བོ་བྱས་མི་དེ་ར་གནས་སྟངས་འདྲ་བོ་ཅིག་རེད་ཤག་འདི་དེ་གི་མཉམ་དུ་ད་ད་ལྟ་ཨ་རིའི་ཁེན་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཞེ་པོ་ཞིག་བཏང་དེ་འདྲའི་ཉིན་ད་སྲིད་འཛིན་ཁྲོམ་ད་དེ་ཙམ་མ་ག་ད་དུས་ཚོད་ད་དེ་གི་དུས་ཚོད་དེ་མ་སླེབས་སྔོན་ལ་ད་ལྟ་ཁ་སང་ཚེས་6་གི་མཚན་དཀྱིལ་མ་སོགས་ལ་ད་ཨ་རིའི་ངོས་ནས་དེ་རེད་ད་ཅིག་ཨི་རན་གྱི་གླིང་ཕྲན་གལ་ཆེ་ཁར་གླིང་ཕྲན་ལབ་མཁན་ཞིག་ནང་ལ་ཡོད་རྒྱུ་གི་དེ་རེད་ད་ཅིག་དམག་སྒར་ཡིན་ན་རེད་མ་ག་ད་དམག་དང་འབྲེལ་བ་རྒྱུ་དེ་ནས་མང་པོ་ཞིག་ལ་ཡང་གཏོར་སྐྱོན་ཞིག་བཏང་ཚར་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་གླིང་ཕྲན་དུ་གཏོར་སྐྱོན་བཏང་གླིང་ཕྲན་སུ་ན་ཡོད་རྒྱུ་དམག་སྒར་གལ་ཆེ་དེ་ཚོ་ཡང་གཏོར་སྐྱོན་བཏང་ཤུགས་གཅིག་བྱས་ན་ཆུ་ཚོད་8་པའི་རྗེས་ནི། ད་ཨི་རན་གྱི་ལི་ཁ་ལ་ད་ཅིག་སྣུམ་ཁང་དང་ད་ཅིག་ང་ཚོ་གློག་ཁང་གཏོར་སྐྱོན་ཙམ་མ་ཡིན་པ་ཅིག་བྱས་ན་ཨ་རི་གི་དམག་མི་ཁོ་རང་བཏང་ནས་ཅིག་བྱེད་ཀྱི་ཉེན་ཁ་ཡོད་གནས་སྟངས་རེད་འདུག་གང་ལྟར་ད་ཁ་སང་དེ་མཚན་དཀྱིལ་མ་ལ་ནི་ཨི་རན་གླིང་ཕྲན་ཁག་ལ་ནང་ནས་ཡོད་རྒྱུ་གི་དམག་སྒར་དང་གཏོར་སྐྱོན་བཏང་ཤུགས་ལ་ད་དེ་ག་རེ་ཟེར་ན་གལ་སྲིད་ད་དེ་རིང་མཚན་དཀྱིལ་མ་སུ་ལ་ནི་ཨ་རི་དམག་མི་ཅིག་དེ་གླིང་ཕྲན་དེ་ཟ་ཁ་འགྲོ་བྱུང་བ་ན་ད་དང་པོ་དེའི་ནང་ལ་ཡོད་རྒྱུ་གི་དམག་དང་ད་དམག་སྒར་སོ་སོ་དཀའ་ངལ་འདྲ་བོ་དེར་སོང་དེ་དེ་ཚོ་དང་པོ་མེད་པ་བཟོ་ཡ་ཅིག་སྐོར་ཕེ་ལས་འགུལ་སྤེལ་སྐབས་སུ་ཅིག་བྱས་ན་ཡང་དེ་འདྲ་ཡང་ཅིག་ཕལ་ཆེར་མེད་ནས་སམ་དེ་རེད་གང་ལྟར་ད་གནས་སྟངས་ཅིག་རེད་ཤག་ཨ་ནི་དེའི་མཉམ་དུ་ད་གང་ལྟར་དེ་རིང་དུ་གང་ལྟར་ཨ་རི་གི་ཅིག་བྱས་པའི་ཉེན་ཁ་ཡོད་དམ་མེད་དཔེར་ན་ད་ཨ་རབ་ཀྱི་རྒྱལ་ཁབ་ད་བ་ཧི་རིན་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རིའི་གཞུང་ཚབ་ངོས་ནས་ཨ་ནི་ད་ཨ་རབ་ཀྱི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རིའི་མི་མང་ཚང་མ་ལ་ཉེན་བརྡ་ག་རེ་བཏང་ཤག་ལབ་ན་ད་ག་ད་ད་ལྟ་ནས་འགོ་བཙུགས་བྱས་ད་སོ་སོ་ཉེན་གཡོལ་བྱེད་དགོས་ཡིན་ན་རེད་ག་ད་ད་ཅིག་ ཡིབ་དེ་ཁ་ལ་བཏང་ཚོ་ཅིག་གང་ལྟར་གབ་ས་ཚོ་དཔེ་ཡག་པོ་བཙལ་འོ་ལ་ཉེ་དེ་འདྲའི་ཉེན་བརྡ་བཏང་། ད་དེ་ཤུགས་ལ་རྡོག་རྡོག་ག་ཚོད་ཨ་རི་གི་ཕར་གཏོར་སྐྱོན་ཤུགས་ཆེ་དང་ཕར་གང་ལྟར་ད་དྲག་པོའི་ལས་འགུལ་ཤུགས་ཆེ་ཤོས་སྤེལ་བ་ན་དེ་དང་ད་ཨི་རན་གི་ཚུར་རྒྱལ་སྤྱི་ད་རང་ཕྱིར་འོ་དེ་འདྲ་སོང་ཙང་ནི་དེ་འདྲ་ཡང་ཉེན་བརྡ་བཏང་ཡོད་གནས་ཚུལ་ཅིག་ཐོན་འདུག་འོ་དེ་ཚོ་ལ་ལྟ་ཡི་གོ་གཅིག་བྱས་ན་ཞེ་པོ་ཅིག་ཡོང་གི་ཡོད་དེ་རེད་གནས་སྟངས་ཅིག་རེད་ཤག་འོ། དེ་ཕྱི་ད་དེ་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཐོ་བ་དེ་མཉམ་འབྲེལ་རྒྱལ་ཚོགས་དེར་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེར་ད་ཅིག་བདེ་འཇགས་ཀྱི་ཚོགས་པ་ནང་ལ་གྲོས་ཆོད་ཅིག་ག་རེ་ཟེར་ན་ད་དེ་ད་ཨི་རན་གྱི་འགྲམ་ན་ཡོད་རྒྱུ་དེར་ད་ཅིག་མཚོ་ལམ་གལ་ཆེ་བོ་དེ་སྒོ་ཕྱེ་ཡི་ག་ད་དེ་ག་ད་གྲོས་ཆོད་འདྲ་བོ་ཞིག་ཁུར་ཡིན་པ་དེ་ན་དེའི་སྐབས་སུ་དེའི་གྲོས་ཆོད་དེ་ལ་སྐད་ཆ་བཤད་དང་དེ་འདྲ་གི་ག་ད་གོ་སྐབས་ཅིག་གལ་རག་མ་ག་ད་གྲོས་ཆོད་དེ་ག་རྩིས་མེད་འདྲ་བོ་ཞིག་བཏང་ཡིན་པ་ད་ཡིན་ན་དེ་རྩིས་མེད་བཏང་ན་ཕལ་ཆེར། དེ་རིང་ད་ལྟ་ཚེས་7ཉིན་ཚོ་ལ་ནི་ཡང་དེའི་གྲོས་ཆོད་དེ་ཡང་བསྐྱར་ཡར་སླེབས་སླེབས་ཙམ་མ་ཡིན་པ་དེའི་སྒང་ལ་ཁོང་ཚོ་གི་གྲོས་བསྡུར་ཡིན་ན་ཡིན་པ་གང་ལྟར་དཔེ་འོས་ཤོག་འདྲ་ཞིག་བླུགས་འདུག་ད་ཡིན་ན་ཡར་བླུགས་ཡོད་ན་གང་ལྟར་མཐའ་མ་དེ་ལ་ར་ཤི་ཡ་དང་རྒྱ་ནག་གི་གང་ལྟར་དེ་ལ་ངོ་རྒོལ་བྱས་པ་ལ་བརྟེན་བྱས་ཨ་ནི་དེ་གི་གྲོས་ཆོད་དེ་གས་ནུས་པ་གས་བྱུང་མི་འདུག་བ་རེད་བ། ཨ་ནི་དེ་ཡིན་པ་སྤྱིར་བཏང་པ་ཀི་སི་ཐན་དང་གང་ལྟར་རྒྱལ་ཁབ་ཁ་ཤས་ད་ཡར་ཁོ་བླུགས་ཡོད་ས་མེད། ཡིན་ན་ད་གང་ལྟར་རྒྱ་ནག་དང་ར་ཤི་ཡ་ཁོ་མ་ལོ་བརྟེན་བྱས་གང་ལྟར་ངོ་རྒོལ་བྱས་པ་ལ་བརྟེན་བྱས་ད་དེ་གས་ནུས་པ་ཐེབས་མི་འདུག་ཨ་ནི་དམིགས་སུ་བཀར་བྱས་ར་ཤི་ཡ་དང་རྒྱ་ནག་ངོས་ནས་ཨ་ནི་དེ་གི་ཚོང་ལམ་གལ་ཆེ་དུ་སྒོ་ཕྱེ་ལ་ངོ་རྒོལ་དེ་ག་རེ་བྱས་ཟེར་ན་ད་དེ་དང་པོ་དེ་ལ་ད་ལས་ད་དམག་འཁྲུག་ཤོར་ན་བཟུང་བྱས་ཨ་ནི་དེ་གི་ཚོང་ལམ་དེ་རྒྱ་ནག་གིས་བེད་སྤྱོད་བྱེད་ཡས་ལ་དེ་བྱེད་ཡས་ལ་རྒྱ་ནག་ལ་ཨི་རན་གོ་སྐབས་སྤྲད་རོགས་དེར་སོང་ཙང་རྒྱ་ནག་ལ་དཀའ་ངལ་གང་ཡང་ཡོད་མ་རེད། ཁ་དེ་ནི་ཁོ་རང་ལ་གས་སྣུམ་དེ་རག་གི་རེད། ཨ་ནི་དེ་གི་མཉམ་དུ་ར་ཤི་ཡ་འདྲ་བོ་ཆ་བཞག་པ་ན་ཨ་ནི་དེ་གི་ཚོང་ལམ་དེ་ག་ཚོད་མང་བཀག་ཡས་དེ་ཚོད་ཀྱི་ར་ཤི་ཡ་སྣུམ་དང་གས་སུ་རྒྱལ་སྤྱིའི་ཁྲོམ་ར་ནང་འགྲོ་ཡས་ཀྱི་གོ་སྐབས་དེ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ངོ་རྒོལ་དེ་འདྲ་བྱས་པ་རེད་ལ་དེ་འདྲ་ཡང་གང་ལྟར་བས་ད་བསམ་ཚུལ་བཤད་མཁན་གཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཚེས་7ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་7ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨི་རན་གྱི་ད་མེ་འཁོར་གྱི་ལྕགས་ལམ་གལ་ཆེ་བའི་ནང་རེད་གང་ལྟར་ད་ཅིག་ཟམ་པ་སོགས་ལ་ཨ་ནི་གཏོར་སྐྱོན་ཞིག་བཏང་ཡོད་དེ་འདྲའི་གང་ལྟར་བས། ད་གནས་སྟངས་གསལ་བསྒྲགས་འདྲ་བོ་ཅིག་བྱེད་ཆོག་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་འགོ་མ་བཙུགས་ལ་ནི་ཨི་ཟི་རལ་གྱིས་ཅིག་འགོ་བཙུགས་དགོས་དེར་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ཨི་ཟི་རལ་ངོས་ནས་ཕར་གཏོར་སྐྱོན་བཏང་ནང་ལྟ་གི་ཨ་ནི་ཨི་རན་ངོས་ནས་གང་ལྟར་ད་དང་པོ་ཚོ་ཨ་རབ་རྒྱལ་ཁབ་ཚོ་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཨི་ཟི་རལ་ལ་ཡང་ད་ཅིག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་ཚོ་དེ་རིང་དུ་མང་ང་བཏང་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་བསྡད་འདུག་དེ་ཕྱི་ད་དེ་ཡིན་ན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ད་ཁ་སང་ཡིན་ན་གང་ལྟར་དེ་རིང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཨི་རན་ལ་ཕར་ཡི་གེ་དེ་ཉེན་བརྡ་ཚོ་བཏང་སྐབས་སུ་ཨ་ནི་གང་ལྟར་ཡི་གེ་བྲིས་སྟངས་ཚོ་དཔེ་ཏིས་ད་གང་ལྟར་ཞེད་སྣང་ཚ་བོ་དེ་བྲིས་ཡོང་གི་འདུག་དབྱིན་ཇིའི་ཚིག་ཏིས་སྟངས་ཚོ་གང་ལྟར་ཅིག་ཁྱད་ཚ་བོ་དེ་གང་ལྟར་བྲིས་ཡོང་གི་འདུག་སྟངས་ཚོ་ཅིག་ལན་པོ་མི་རྒྱག་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ད་ལྟ་དམངས་གཙོ་ཚོགས་པ་གི་ཡང་གྲོས་ཚོགས་ཚོགས་མི་ངོས་ནས་ཞེ་པོ་ཅིག་སྐྱོན་བརྗོད་བྱས་ཡོད་པ་དེ་ཚོ་འགན་མ་འཁུར་ཞེས་དང་ས་ནི་དེ་ཙམ་མ་ཡིན་པ་ད་ལྟ་ཚེ་ལ་རྦད་དེ་ད་སྤྱི་མཐུན་ཚོགས་པ་ནང་ལ་རྒྱུག་གི་གང་ལྟར་གྲོས་ཚོགས་ཚོགས་མི་ངོས་ནས་ཨུ་ཚུགས་མ་རྒྱག་པ་ཐོག་ནས་གང་ལྟར་ཚུར་དམངས་གཙོ་ཚོགས་པ་ལ་རོགས་པ་བྱས་བྱས་ད་གང་ལྟར་དམག་དེ་གང་མགྱོགས་མགྱོགས་མཚམས་བཞག་ཐུབ་པ་བྱེད་དགོས་རེད་ལ་དེ་འདྲའི་གང་ལྟར་ཡང་བས་རེ་སྐུལ་ཞུ་མཁན་དེ་འདྲའི་གང་ལྟར་བས་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོང་ད་ནི་དམིགས་སུ་བཀར་བྱས་ད་དམངས་གཙོ་ཚོགས་པ་དེ་འགོ་ཁྲིད་གལ་ཆེ་བོ་ཡང་མ་ནི་དམངས་གཙོ་ཚོགས་པ་འགན་འགོ་ཁྲིད་མཁན་ད་ཡང་ད་ཆག་ཞུ་མ་ལ་རོ་ད་ཁོང་ཚོ་ངོས་ནས་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་ད་ལྟ་མར་ཀོ་རུ་བྷིའོ་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་གང་ལྟར་ཆུ་ཚོད་8པ་གི་རྗེས་ནས་གཅིག་བྱས་ན་གནས་ཚུལ་ཡག་པོ་ཡོང་བ་ཡིན་པ་གཅིག་བྱས་ན་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གཏམ་བཟང་བཟོ་འདྲ་ཞེ་པོ་ཡོང་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡང་ཏིས་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ང་ཚོ་ཨི་རན་གྱི་ཆེད་དཔོན་གསར་པ་ད་ལྟ་མོ་ཇ་ཏ་བོ་ཁ་མི་ནི་ལ་ད་ཡང་ཁོ་གང་ལྟར་རྨས་སྐྱོན་ཕོག་ཡོད་གང་ལྟར་ཁོ་ད་ལྟའི་ཆར་ད་ཅིག་ཁ་འོ་ད་ཅིག་གང་ལྟར་ག་ལ་གང་ས་གནས་སྟངས་ཛ་དྲག་ཅིག་གང་ལ་ཡོད་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་འདུག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ད་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་མཉམ་དུ་ད་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོད་ཚོད་ཚང་མ་ཅིག་གཟིགས་རོགས་བྱེད་ལ་རོགས། དེ་ཕྱི་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ངས་ལ་ཨ་ནི་ངས་དེ་ག་ཟེར་དེ་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ཨ་ནི་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་ང་ཚོ་ཡང་ཁ་སང་